འཛམ་གླིང་གི་ཆོས་ལུགས་གྲོས་ཚོགས་ཐོག་གོང་ས་མཆོག་གིས་ཆོས་པ་ཚོས་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་ལས་དོན་སྒྲུབ་དགོས་པའི་འབོད་སྐུལ་བྱས་འདུག། རྒྱ་ནག་གཞུང་གིས་སྐྱེ་རྒུ་མདོ་ཁུལ་དུ་འབྲོག་པའི་རྩྭ་སའི་འཛིན་ཡིག་ཕྱིར་བསྡུ་དང་རྩྭ་ས་གཞུང་བཞེས་གཏོང་བཞིན་ཡོད་འདུག། བོད་ཀྱི་འཐབ་རྩོད་པ་ཁག་ཅིག་གྷི་རི་སི་གི་རྒྱལ་ས་ཨ་ཐེན་ནང་ཨོ་ལིམ་ཕིག་གི་རྩེད་འགྲན་གྱི་དཔལ་འབར་རྒྱ་ནག་ལ་རྩིས་སྤྲོད་མཛད་སྒོའི་སྐབས་སུ་ས་གནས་སུ་འཛིན་བཟུང་བཀག་ཉར་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་9་པའི་ཚེས་14་དང་། སྤྱི་ལོ་2021་ལོའི་ཟླ་བ་10་པའི་ཚེས་19་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། འཛམ་གླིང་ཆོས་ལུགས་གྲོས་ཚོགས་ཐོག་གོང་ས་མཆོག་གིས་ཆོས་པ་ཚོས་འཛམ་གླིང་ཞི་བདེའི་དོན་དུ་ནུས་པ་ལྡན་པའི་ལས་དོན་སྤེལ་དགོས་པའི་འབོད་སྐུལ་གནང་འདུག། Various different religious traditions have very important role to bring inner peace. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཆོས་ལུགས་གྲོས་ཚོགས་ཐེངས་8་པའི་ཐོག་བརྙན་ལམ་བརྒྱུད་ནས་གསུང་འཕྲིན་ཞིག་གནང་ཡོད་པའི་ནང་། ཆོས་ལུགས་ཆེ་ཁག་ཚང་མའི་བསླབ་བྱ་ནི་བྱམས་བརྩེ་གོང་འཕེལ་གཏོང་ཐབས་དེ་ཡིན་པ་དང་། བྱམས་བརྩེ་ནི་ཞི་བདེའི་འབྱུང་ཁུངས་ཡིན་སྟབས། ཞི་བདེའི་དོན་དུ་གཉེར་རྒྱུ་ཆོས་པ་ཚོ་ནུས་པ་ལྡན་པའི་ལས་དོན་སྤེལ་དགོས་པའི་བཀའ་གནང་འདུག། སྐབས་8་པའི་འཛམ་གླིང་གྲོས་ཚོགས་འདི་བཞིན། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དྲ་ཐོག་ནས་སྤྱི་ཟླ་10་པའི་ཚེས་16་ནས་18་བར་སྐོང་ཚོགས་གནང་བཞིན་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། བྱམས་བརྩེ་ཉམས་ལེན་གྱི་ཐོག་ནས་སེམས་ལ་ཞི་བདེ་བསྐྲུན་ཐུབ་པ་དང་། སེམས་ཀྱི་ཞི་བདེ་གི་ཐོག་ནས་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡང་ཞི་བདེ་འབྱུང་ཐུབ། འཛམ་གླིང་ནང་ཆོས་ལུགས་འདྲ་མིན་ཡོད་པ་དེ་དག་ལ་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཐད་ལ་ལས་འགན་ཆེན་པོ་ཞིག་སྒྲུབ་རྒྱུའི་ནུས་པ་ཡོད་པ་རེད་ཞེས་བཀའ་གནང་འདུག། ལྷག་པར་དུ་ཆོས་ལུགས་འདྲ་མིན་བར་གྱི་བཞེད་པ་མི་མཐུན་པའི་རྒྱུ་མཚན་དུ་བྱས་ཏེ། དཀའ་རྙོག་འབྱུང་བཞིན་པ་དེ་དག་ནི་ཆབ་སྲིད་ཀྱི་དབང་ཆ་དང་ཁེ་ཕན་གྱི་ཆེད་དུ་ཆོས་ལུགས་ཀྱི་མིང་བེད་སྤྱོད་ལོག་པར་བཏང་བ་ལས་བཟོས་པ་ཞིག་ཡིན་པ་བཀའ་གནང་ཞིང་། ཆོས་ལུགས་ཚང་མའི་བསླབ་བྱ་ངོ་མ་ནི་སེམས་པ་བཟང་བོ་དང་བཟོད་བསྲན་བྱེད་རྒྱུ་ཕྱོགས་ཡིན་སྟབས། འཇིག་རྟེན་བཀོད་པ་པོ་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན། ཆོས་ལུགས་ཚང་མས་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུར་ཞབས་འདེགས་ཞུ་ཐུབ་པའི་ནུས་པ་ཆེན་པོ་ཡོད་པ་ནན་གྱིས་བཀའ་གནང་འདུག། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེམས་ནང་གི་ཞི་བདེ་དོན་གཉེར་ཐད་ཆོས་ལུགས་ཚང་མ་འབད་བརྩོན་གནང་ཚེ་ཆོས་ལུགས་མཐུན་སྒྲིལ་དང་ཕན་ཚུན་གུས་བརྩི་ཡང་རང་བཞིན་གྱིས་ཡོང་གི་ཡིན་པ་བཀའ་གནང་འདུག། རྒྱ་གར་ལ་དཔེ་མཚོན་དུ་བཀོད་ནས་ཆོས་ལུགས་ཆེ་ཁག་ཚང་མ་འཆམ་མཐུན་ངང་གནས་ཐུབ་རྒྱུ་ཡིན་པ་བཀའ་གནང་འདུག། ཆོས་ལུགས་ཀྱི་མིང་ཐོག་ནས་ཞི་བདེ་བསྐྲུན་ཐབས་དང་ཆོས་ལུགས་མཐུན་སྒྲིལ་ཡོང་རྒྱུར་འཛམ་གླིང་གི་ཆོས་ལུགས་གྲོས་ཚོགས་ནི་ཧ་ཅང་ཕན་ཐོགས་ཆེན་པོ་ཡོད་པ་དང་གལ་འགངས་ཧ་ཅང་ཆེན་པོ་ཡིན་པ་གོང་ས་མཆོག་གིས་བཀའ་གནང་ཞིང་། ཆོས་ལུགས་གྲོས་ཚོགས་ཀྱི་འཐུས་མི་ཚོས་ཆོས་ལུགས་ཀྱི་ལྟ་གྲུབ་ལུང་འདྲེན་ཙམ་མ་ཡིན་པར་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ནུས་པ་ལྡན་པའི་ལས་འགུལ་སྤེལ་དགོས་པ་བཀའ་གནང་འདུག། ལྷག་པར་དུ་འཐུས་མི་རྣམ་པ་ཚོས་འཛམ་གླིང་གི་དཀའ་རྙོག་སྤྱི་དང་བྱེ་བྲག་ཆོས་ལུགས་ཀྱི་མིང་ཐོག་ནས་དཀའ་རྙོག་འབྱུང་སྐབས་ནུས་པ་ལྡན་པའི་ཐོག་ནས་ཞི་བདེ་བསྐྲུན་ཐབས་དང་ཆོས་ལུགས་མཐུན་སྒྲིལ་ཐད་ལ་ལས་དོན་སྤེལ་དགོས་པ་བཀའ་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཉིད་འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ནང་པའི་ཆོས་པ་ཞིག་ཡིན་པའི་སྐུ་ངོས་ནས་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་འབྱུང་ཐབས་ཐད་ཞལ་ལྕེ་གཉིས་མེད་ཀྱི་ཐོག་ནས་འབད་བརྩོན་ཆེན་པོ་གནང་བཞིན་ཡོད་པ་བཀའ་གནང་འདུག། འཛམ་གླིང་ཆོས་ལུགས་གྲོས་ཚོགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་སྤྱི་ལོ་1893་ལོར་ཆོས་ལུགས་ཕན་ཚུན་བསམ་ཚུལ་བརྗེ་རེས་དང་མཐུན་སྒྲིལ་འབྱུང་ཐབས་ཆེད་ཨ་མེ་རི་ཀའི་ཤི་ཁ་གོ་གྲོང་ཁྱེར་ནང་ཚོགས་རྗེས། དེའི་རྗེས་ནས་འཛམ་གླིང་ཆོས་ལུགས་གྲོས་ཚོགས་ཀྱི་ངོ་བོའི་ཐོག་ནས་ཚོགས་འདུ་སྐོང་ཚོགས་གནང་མ་ཐུབ་པར་དུས་རབས་གཅིག་ཙམ་སོང་བའི་རྗེས་སུ། སྤྱི་ལོ་1994་ལོར་སླར་ཡང་ཆོས་ལུགས་གྲོས་ཚོགས་ཀྱི་ངོ་བོའི་ཐོག་བསྐྱར་གསོ་ཐུབ་པ་བྱུང་ཡོད་པ་དང་། སྤྱི་ལོ་2014་ལོར་འཛམ་གླིང་ཆོས་ལུགས་གྲོས་ཚོགས་དེ་ཨ་མེ་རི་ཀའི་སི་ཨ་ཐོ་གྲོང་ཁྱེར་ནང་སྐོང་ཚོགས་གནང་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་བཀོད་གནང་མཛད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་འཕྲད་བཞིན་པའི་དཀའ་ངལ་སེལ་ཆེད་ཚང་མས་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་བསམ་པ་དེ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཟང་སྤྱོད་གོང་འཕེལ་གྱིས་མཚོན་འཛམ་གླིང་ནང་ཞི་བདེ་བསྐྲུན་པའི་དགོངས་གཞི་ཁག་དྲ་ཐོག་བརྒྱུད་རྒྱ་ཁྱབ་ངོ་སྤྲོད་དང་གོ་རྟོགས་སྤེལ་ཆེད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་ཁང་དང་Lions Roar སེང་གེ་ངར་སྒྲ་ཞེས་པའི་བོད་བརྒྱུད་ནང་བསྟན་གྱི་བསྟི་གནས་ཟུང་འབྲེལ་ཐོག་ནས་ཟླ་བ་འདིའི་ཕྱི་ཚེས་14་ནས་འགོ་འཛུགས་ཀྱིས་ཉིན་གྲངས་ལྔའི་རིང་མཁས་དབང་ཁག་གདན་ཞུས་ཀྱིས་དྲ་ཐོག་བརྒྱུད་བགྲོ་གླེང་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། དེ་ཡང་ཕྱི་ཚེས་17་བགྲོ་གླེང་གི་ཉིན་བཞི་པར་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་གསུང་བཤད་སྐབས་བཞུགས་སྒར་ཕོ་བྲང་གི་བརྙན་མཛོད་ནས་༸གོང་ས་མཆོག་ནས་ མཉམ་དུ་གནས་པ་ཞེས་པའི་བཀའ་སློབ་ཀྱི་བརྙན་ཐུང་ཞིག་འགྲེམས་སྤེལ་ཞུས་ཡོད་པ་རེད། Mentally, emotionally, physically, we are same. Physically, ང་ཚོ་ཚང་མ་ལུས་དང་བསམ་བློ་མྱོང་ཚོར་གང་གི་ཆ་ནས་ཀྱང་ཁྱད་པར་མེད། ལུས་པོའི་ཆ་ནས་ང་ཚོའི་སྣ་ཆེ་ཆུང་གི་ཁྱད་པར་ཅུང་ཟད་རེ་ཡོད། ང་ཚོར་འཕྲད་པའི་དཀའ་ངལ་མང་པོ་ཞིག་ནི་སོ་སོའི་ཚོགས་སྡེ་ཆུང་ཆུང་དེ་གཙོ་ཆེ་བར་བརྩིས་དྲགས་པ་དང་། ངའི་རྒྱལ་ཁབ། ངའི་ཆོས་ལུགས་ཞེས་རིགས་རུས་དང་གྲལ་རིམ་མི་འདྲ་བ་འདི་ཚོ་གཙོ་ཆེ་ཤོས་མ་རེད། ང་ཚོ་འགྲོ་བ་མི་ཡིན་པ་དེ་ཨང་དང་པོ་བརྩིས་ནས་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་བསམ་པ་དེ་དགོས་གལ་ཆེ་བའི་སྐོར་བཀའ་སྩལ་ཡོད་པ་རེད། ཡང་གོང་ས་མཆོག་ནས། No longer thinking my nation, my continent. No. Now we have to think humanity, about world. We should have sense of universal responsibility. དངོས་པོའི་གནས་ཚུལ་གྱིས་ཀྱང་ཐམས་ཅད་ཕན་ཚུན་རྟེན་ཅིང་འབྲེལ་བར་གནས་པའི་ར་སྤྲོད་བྱེད་ཀྱི་ཡོད། དཔེར་ན་འཛམ་གླིང་དཔལ་འབྱོར་དང་དེ་བཞིན་གོ་ལའི་ཚ་དྲོད་འཕེལ་བའི་གནས་སྟངས་བཅས་ཡིན། དེར་བརྟེན་དུས་ཚོད་འདི་འདྲའི་སྐབས་ལ་ངའི་རྒྱལ་ཁབ་དང་ངའི་གླིང་ཆེན་ཞེས་པའི་བསམ་བློ་དོར་ནས་འགྲོ་བ་མི་སྤྱི་དང་འཛམ་གླིང་སྤྱིའི་སྐོར་བསམ་བློ་གཏོང་དགོས་ལ། ཀུན་ཁྱབ་འགན་འཁུར་གྱི་བསམ་བློ་དང་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་སྐོར་བཀའ་སྩལ་ཡོད་པ་རེད། དེ་བཞིན་ལས་རིམ་གོ་སྒྲིག་གནང་མཁན་སེང་གེ་ང་སྒྲ་ཞེས་པའི་ཚོགས་པའི་སྤྱི་ཁྱབ་རྩོམ་སྒྲིག་པ་སྐུ་ཞབས་མེལ་ཝིན་མེག་ལོད་ལགས་ཀྱིས་ལས་རིམ་ངོ་སྤྲོད་ཐོག། The Dalai Lama said, "I believe that at every level of society, the key to a happier and more successful world is the growth of compassion." ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན་ལྟར་སྤྱི་ཚོགས་མཐོ་དམན་ཇི་འདྲ་ཞིག་ཡིན་རུང་བདེ་སྐྱིད་དང་ལམ་ལྷོང་ལྡན་པའི་འཛམ་གླིང་ཞིག་ཡོང་རྒྱུར་བྱམས་བརྩེའི་ཉམས་ལེན་ནི་མེད་དུ་མི་རུང་བ་ཞིག་ཡིན་པ་དང་། དེ་ཡང་ཆོས་ཁས་ལེན་མིན་ལ་མ་ལྟོས་པར་གཙོ་ཆེ་ཤོས་ཚང་མས་འགྲོ་བ་མིའི་བཟང་པོའི་ཡོན་ཏན་རྣམས་གོང་འཕེལ་གཏོང་དགོས་པ་བཀའ་སྩལ་པ་བཞིན། ང་ཚོས་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཙམ་མིན་པར་ཞི་བདེ་དང་མཐུན་ལམ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་སྐོར་གསུངས་ཡོད་པ་རེད། ཡང་ལས་རིམ་ཐོག་གསུང་བཤད་གནང་མཁན་ཨ་རིའི་ལུས་ཝིལ་གྲོང་ཁྱེར་གྱི་གྲོང་སྡེ་སྤྱི་ཁྱབ་སྐུ་ཞབས་Greg Fisher ལགས་ཀྱིས་ང་ཚོས་ལུས་ཝིལ་གྲོང་ཁྱེར་དེ་བདེ་སྐྱིད་ལྡན་པའི་གྲོང་ཁྱེར་ཞིག་ཏུ་ཇི་ལྟར་བསྐྲུན་ཐུབ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སྐབས་ཁོང་ནས། I believe we're born with compassion in our hearts. It's a human value. And people who have a secular pulpit, ང་ཚོ་ཚང་མ་བྱམས་བརྩེའི་ས་བོན་སེམས་ནང་ཡོད་པའི་ཐོག་སྐྱེས་པ་ཞིག་ལ་ཡིད་ཆེས་བྱེད་ཀྱི་ཡོད། བྱམས་བརྩེ་ནི་འགྲོ་བ་མིའི་རིན་ཐང་ཆེ་ཤོས་ཤིག་ཡིན་པས་ཆོས་ལུགས་རིས་མེད་ཀྱི་གང་ཟག་ཚོས་ཀྱང་འགྲོ་བ་མིའི་རིན་ཐང་གཙོ་བོ་བྱམས་བརྩེ་དང་བརྩེ་དུང་སྙིང་རྗེ་སོགས་ཀྱི་གལ་གནད་སྐོར་གྲོས་བསྡུར་གནང་གི་ཡོད་པ་བཞིན་ངོས་རང་ཉིད་ཡང་དུས་རྟག་ཏུ་བྱམས་བརྩེ་ཉམས་ལེན་གནང་གི་ཡོད། ང་ཚོ་ཚང་མ་འགྲོ་བ་མིའི་རིན་ཐང་གི་ཐོག་ནས་གཅིག་ཏུ་སྒྲིལ་ཐུབ་པ་དང་། ༸གོང་ས་མཆོག་ནས་བཀའ་སྩལ་པ་བཞིན་ཆོས་ལུགས་དང་རིགས་རུས་ཆབ་སྲིད་སོགས་ནི་གཙོ་གནད་ཆུང་བའི་ཁྱད་པར་ཡིན་དུས་ང་ཚོ་ཚང་མ་མཉམ་རུབ་ཐོག་བྱམས་བརྩེའི་ཉམས་ལེན་གཞི་རྩར་འཛིན་པའི་ཐོག་གོམ་པ་མདུན་སྤོས་གནང་དགོས་སྐོར་གསུངས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྐྱེ་རྒུ་མདོ་ཁུལ་དུ་འབྲོག་པ་ཚོའི་རྩྭ་སའི་འཛིན་ཡིག་ཕྱིར་བསྡུ་དང་རྩྭ་ས་གཞུང་བཞེས་གཏོང་བཞིན་ཡོད་འདུག། རྒྱ་ནག་གཞུང་གིས་དེ་སྔ་2016ལོ་ཙམ་ནས་བོད་ཁུལ་གྱི་འབྲོག་པ་ཚོའི་རྩྭ་ཐང་མང་བོ་ཞིག་རྒྱལ་ཁབ་ལ་བདག་དབང་ཡོད་སྐོར་དང་། དེ་བཞིན་རྩྭ་ཕྱུགས་དོ་མཉམ་དང་སྐྱེ་ཁམས་སྲུང་སྐྱོབ་ཟེར་བའི་ལས་གཞིའི་འོག་ནས་འབྲོག་པའི་རྩྭ་ཐང་གཞུང་བཞེས་དང་བཙན་ཐབས་ཀྱིས་ཕྱུགས་རིགས་ཚོད་འཛིན་སོགས་བྱེད་བཞིན་ཡོད་པ་ལྟར། ད་ལྟའི་ཆར་མཚོ་སྔོན་ཞིང་ཆེན་སྐྱེ་རྒུ་མདོ་ཁྲི་འདུ་རྫོང་སུ་དེ་སྔ་རྩྭ་སའི་བདག་དབང་ལོ་50འི་རིང་ལ་འབྲོག་པ་ཚོ་ཡོད་སྐོར་བརྗོད་ནས་འགྲེམས་སྤེལ་བྱས་པའི་རྩྭ་སའི་རྩ་འཛིན་ཡིག་ཆ་ཞེས་པ་ཕྱིར་བསྡུ་བྱས་ཏེ། ད་ནས་བཟུང་རྩྭ་སའི་བདག་དབང་རྒྱལ་ཁབ་ལ་ཡོད་སྐོར་བརྗོད་ནས། རྩྭ་ས་གཞུང་བཞེས་དང་མི་མང་ལ་བཙན་གྱིས་ས་ཡིག་རྒྱག་ཏུ་འཇུག་བཞིན་ཡོད་པའི་སྐོར། བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ་བརྗོད་ན། དམིགས་བསལ་རྩྭ་ས་ཕྱིར་བསྡུ་བྱེད་སའི་ས་གནས་དེ་ནི་སྐྱེ་རྒུ་མདོ་ཁྲི་འདུ་རྫོང་ཁོངས་ཀྱི་འབྲོག་སྡེ་ཁག་ཡིན་པ་དང་། ཐེངས་འདིར་གཙོ་བོ་འབྲོག་པ་ཁ་ཐོར་གཅིག་སྒྲིལ་དང་སྤྱི་མཉམ་སྟངས་འཛིན་ཟེར་བའི་ལས་གཞིའི་འོག་ནས་རྩྭ་ས་གཞུང་བཞེས་གཏོང་གི་ཡོད་པ་དང་། རྩྭ་ས་གཞུང་བཞེས་བཏང་བའི་རྗེས་སུ་དམིགས་ཡུལ་གཙོ་བོ་ནི་འབྲོག་པ་ཚོ་བཙན་གྱིས་གྲོང་སྡེ་ལ་ཕབ་ནས་གཅིག་གྱུར་བཟོ་རྒྱུ་སྟབས་བདེ་རུ་གཏོང་ཆེད་ཡིན་པ་དང་། སྤྱིར་ན་དེ་སྔ་མཚོ་སྔོན་ས་ཁུལ་ནང་རྩྭ་སའི་འཛིན་ཡིག་ཕྱིར་བསྡུ་གི་ལས་གཞི་ལག་བསྟར་བྱེད་བཞིན་ཡོད་པ་དང་། མི་རིང་བར་རྫ་སེར་ཤུལ་གྱི་ས་ཁུལ་ཁག་གི་ནང་དུ་ཡང་ལས་གཞི་དེ་ལག་བསྟར་བྱ་རྒྱུ་ཡིན་པ་གླེང་སློང་བྱེད་བཞིན་འདུག། ད་ལྟའི་ཆར་རྩྭ་ས་ཕྱིར་བསྡུ་སྐོར་ལ་ཚོགས་འདུ་སྣ་མང་ཞིག་འཚོགས་བཞིན་ཡོད་པ་རེད་ཞེས་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་དེ་སྔ་མཚོ་སྔོན་ཞིང་ཆེན་གྱི་རྩྭ་སའི་འཛིན་ཡིག་ཞེས་པ་འགྲེམས་སྤེལ་བྱས་ཡོད་པའི་ནང་། རྩྭ་ས་བསྒྱུར་བཅོས་གཏོང་སྐབས་དང་སྲིད་གཞུང་གི་ཞིབ་བཤེར་སྐབས་འཛིན་ཡིག་སྟོན་དགོས་པ་དང་། དེ་བཞིན་རྩྭ་སའི་འཛིན་ཡིག་དེ་སྤྲད་པ་ནས་ལོ་50འི་རིང་ལ་རྩྭ་སའི་བདག་དབང་འབྲོག་པ་ཚོར་ཡོད་པར་བཀོད་ཡོད་པ་རེད། ཡིན་ན་ཡང་གནད་དོན་དེའི་ཐད་བོད་གནས་ལྟ་ཞིབ་ཁང་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་པ་པད་མ་རྒྱལ་ལགས་ཀྱིས། སྤྱིར་རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་ནང་ ལས་གཞི་འདྲ་མིན་ལ་ཁ་གཡར་ནས་འབྲོག་པའི་རྩྭ་ས་གཞུང་བཞེས་གཏོང་བ་དང་། གཙོ་བོ་བོད་ནང་གི་ཐོན་ཁུངས་བེད་སྤྱོད་གཏོང་ཐབས་དང་། ཕྱོགས་གཞན་ཞིག་ནས་རང་དབང་གི་གང་སར་འཚོ་གནས་བྱེད་བཞིན་པའི་འབྲོག་པ་ཚོ་མཉམ་གཅིག་ཏུ་བསྒྲིལ་ནས་སྟངས་འཛིན་བྱེད་རྒྱུ་སྟབས་བདེ་རུ་གཏོང་བའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་སོང་། གོང་ས་མཆོག་གི་བཀའ་དགོངས་ལྟར་བོད་མིའི་གཞིས་སྒར་ཁག་ཏུ་ནད་རིགས་སྔོན་འགོག་ཐད་ལ་འཐུས་སྒོ་ཚང་དུ་བཏང་ཡོད་སྐོར། སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་སྨན་རྩིས་ཁང་བཙུགས་ནས་ལོ་60་འཁོར་བའི་མཛད་སྒོའི་སྐབས་སུ་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2021་ལོའི་ཕྱི་ཟླ་10་པའི་ཚེས་17་ཉིན་ཏེ། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་ཕྱག་བཏབ་སྟེ་ལོ་ངོ་105་འཁོར་བ་དང་། ལོ་ངོ་105་འཁོར་བ་དང་། དེ་བཞིན་བཙན་བྱོལ་རྡ་རམ་ས་ལར་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་སྨན་རྩིས་ཁང་བསྐྱར་འཛུགས་གནང་སྟེ་ལོ་ངོ་60་འཁོར་བ་བཅས་ཀྱི་དུས་དྲན་གྱི་ཉིན་མོ་ཞིག་ཡིན་པར་བརྟེན། བོད་ཀྱི་སྨན་རྩིས་ཁང་ནས་ཉིན་མོ་དེ་སྲུང་བརྩི་ཞུས་ཤིང་། དེ་སྔོན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་བཙུགས་ནས་ལོ་ངོ་100་ཧྲིལ་པོ་འཁོར་བའི་དུས་ཆེན་མཛད་སྒོར་བསྩལ་བའི་བཀའ་སློབ་ནང་། ང་ཚོ་གཞིས་ཆགས་ཁག་ཏུ་ཕྱིན་པའི་སྐབས་བོད་མི་ནད་པ་མང་པོ་ཞེ་དྲག་འདུག་པས། འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་བཅས་ནས་སྔོན་འགོག་གི་བྱ་གཞག་ཁག་ལ་འཐུས་ཤོར་ཕྱིན་པ་གསལ་པོ་རེད་འདུག་པས། འཐུས་ཤོར་གང་དུ་ཕྱིན་ཡོད་མེད་ངེས་པར་དུ་ཉམས་ཞིབ་བྱེད་དགོས་པ་བཀའ་ཕེབས་ཡོད་པ་རེད། གོང་ཞུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་འདས་པའི་ལོ་ལྔའི་ནང་ནད་རིགས་སྔོན་འགོག་ཐད་འཐུས་སྒོ་ཚང་དུ་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག་ལས་ཀ་གལ་ཆེ་ཤོས་དེ་སློབ་ཕྲུག་མང་པོ་ཞིག་གསོ་སྐྱོང་བྱས་རེད། ད་སློབ་ཕྲུག་200་ཙམ་ཞིག་དེ་ནས་སྨན་ད་ཅིག་སྨན་བཅོས་ཁང་དེ་རྒྱ་སྐྱེད་ཆེན་པོ་ཕྱིན་བྱས། རྡ་རམ་ས་ལ་སྨན་བཅོས་ཁང་ཙམ་མིན་པའི་ད་ལྟ་ང་ཚོ་ཅོང་ཏེ་ར་ལ་སྨན་བཅོས་ཁང་ཅིག་དེའི་མཐུན་རྐྱེན་འདྲ་བོ་རེ་ཞིག་སྟོན་དགོས་པ་རེད། ད་ཁག་པོ་ང་ཚོས་མང་པོ་བྱས། གཅིག་ནས་སྐོར་སྐྱོད་འགྲོ་ཡས་དང་། ནད་རིགས་སྔོན་འགོག་གི་དེ་ཐོག་ནས་དུ་གསུང་དགོས་པ་རེད། ཁོ་ཟེར་དུས་ད་ལྟ་ད་རྒན་གསོ་ཁང་དང་དུ་བ་ཅིག་མ་ལས་པ་འགྲོ་ཞིག་ག་ད། ད་སྐོར་སྐྱོད་དེ་མང་རུ་བཏང་ཡོད་རེད་དེང་སང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་ཚན་རིག་དང་མཐུན་པའི་སྒོ་ནས་བོད་ཀྱི་གསོ་བ་རིག་པ་དེ་ཡར་རྒྱས་གཏོང་དགོས་གལ་ཆེ་བའི་སྐོར་དེ་སྔ་བཀའ་སློབ་ཐེངས་འགའ་ཕེབས་པ་བཞིན། མ་འོངས་པར་ཡང་རྒྱ་གར་གཞུང་གི་ཁྱབ་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་ནང་བོད་སྨན་དང་འབྲེལ་བའི་སྨན་པ་རིགས་འཛུལ་ཞུགས་བྱེད་རྒྱུའི་ཐད་བོད་མིའི་སྒྲིག་འཛུགས་དང་སྨན་རྩིས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ལས་གཞི་སྤེལ་བ་ཡིན་ན། ༸གོང་ས་མཆོག་གི་བཀའ་དགོངས་བཞིན་མང་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོང་ངེས་ཡིན་པ་གསུང་གི་འདུག་ད་དུང་ཡང་མ་འོངས་པ་ལ་ད་འདི་སྒྲིག་འཛུགས་ལ་ཡང་བརྟེན་མ་དགོས་པའི་ཐོག་ནས་རང་དབང་གི་སྨན་རྩིས་ཁང་གཙོ་བོར་གྱུར་པའི་ཨ་ནི་སྡེ་ཚན་རང་དབང་ཅན་ཚང་མས་ཟུང་འབྲེལ་གྱི་ལས་གཞི་འདི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཅིག་དང་བོད་མི་མང་ཚོགས་ཀྱི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་ཅིག་དགོངས་པ་གཟིགས་ནས་ཨ་ནི་མང་ག་ཟེར་རེད། ཟུང་འབྲེལ་གྱི་ལས་གཞི་འདི་འབུར་དུ་བཏོན་བྱས་ནས་ཕྱག་ལས་གནང་ཐུབ་ན་འདི་ཡང་ང་ཚོ་གསར་གཏོད་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བྱས་བྱས་ནས། ད་རེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོ་བོ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ངོ་མ་དེ་ཁོང་གི་བཀའ་བཞིན་སྒྲུབ་རྒྱུ་དེ་ཡིན་པ་གསུང་གི་འདུག་བཀའ་དྲིན་འདི་གའི་དེ་བསམ་ཤེས་བྱེད་པའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ནང་ཁུལ་བསམ་བློ་མི་མཐུན་པ་དེ་འདྲས་ཕྲན་བུ་ཕྲན་བུ་ཏོག་ཙམ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་བཀའ་སློབ་ལམ་སྟོན་གཞི་བཟུང་བྱས་བྱས་ང་ཚོ་ཤར་བསྐྱོད་བྱས་ནས་འགྲོ་ཐུབ་པ་ཡིན་ན་མ་འོངས་པ་འགྱོད་པ་སྐྱེ་མི་དགོས་ཡ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་འདི་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་གི་གནས་སྟངས་ཅིག་རེད། སྤྱིར་བོད་ཀྱི་སྨན་རྩིས་ཁང་ནི་ཕྱི་ལོ་1916་ལོར་རྒྱལ་མཆོག་སྐུ་ཕྲེང་13་པ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ཕྱག་བཏབ་ཅིང་། མཁས་དབང་བླ་སྨན་མཁྱེན་རབ་ནོར་བུ་མཆོག་སྨན་རྩིས་ཁང་གི་འགོ་འཛིན་གནང་བ་དང་། སྐབས་དེའི་སློབ་ཕྲུག་ཡོང་ཁུངས་གཙོ་བོ་དབུས་ཁུལ་གྱི་དགོན་སྡེ་དང་དམག་སྒར་ཁག་གི་ལོ་གཞོན་རིག་གནས་ཀྱི་རྨང་གཞི་ཡོད་པ་རྣམས་འདེམས་སྒྲུག་བྱས་པ་དང་། དེའི་རྗེས་རིམ་པས་ཡོང་ཁུངས་རྒྱ་ཆེ་རུ་བཏང་སྟེ་བོད་ཆོལ་ཁ་གསུམ་ནས་སློབ་ཕྲུག་བསྡུ་འགོ་ཚུགས་ཡོད་པ་རེད། འོན་ཀྱང་ཕྱིས་སུ་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྗེས། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཏེ། ཕྱི་ལོ་1961་ལོར་བོད་ཀྱི་གསོ་བ་རིག་པ་དང་དཀར་ཆའི་རྩིས་རིག་གཉིས་མི་ཉམས་རྒྱུན་འཛིན་ཆེད་རྡ་རམ་ས་ལར་བསྐྱར་འཛུགས་གནང་སྟེ། ད་ལྟའི་སྨན་རྩིས་ཁང་དེ་ཉིད་ཀྱི་འཛིན་སྐྱོང་ཁོངས་སུ་སྡེ་ཚན་11་དང་རིག་གཞུང་ཁོངས་སུ་སྡེ་ཚན་14་ཡོད་འདུག་པ་མ་ཟད། ད་ལྟའི་ཆར་ལས་བྱེད་དང་སྨན་པ། དགེ་སློབ་བཅས་ཁྱོན་བསྡོམས་མི་གྲངས་912་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གསེར་གྱི་རྟགས་མ་འབུལ་ནས་ལོ་14་འཁོར་བའི་དགའ་སྟོན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། ལོ་ངོ་14་གོང་ལ་ཕྱི་ལོ་2007་ཕྱི་ཟླ་10་པའི་ཚེས་17་ཉིན་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་ཆེས་མཐོ་བའི་ཨ་རིའི་གསེར་གྱི་གཟེངས་རྟགས་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་ནས་བོད་དོན་འཐབ་རྩོད་ཀྱི་ལམ་སྟོན་ལ་ཡི་རངས་ཆེ་བསྟོད་ཞུ་བའི་ཆེད། སྐབས་དེའི་ཨ་རིའི་སྲིད་འཛིན་སྐུ་ཞབས་ཇོརྗ་བུཤ་གཙོས་པའི་ཨ་རིའི་གྲོས་ཚོགས་གོང་འོག་གི་ཚོགས་གཙོ་རྣམ་པ་དབུ་བཞུགས་ཐོག་གཟེངས་རྟགས་དེ་བཞིན་༸གོང་ས་མཆོག་ལ་ཕུལ་ཡོད་པ་རེད། དེ་ཡང་སྤྱི་ལོ་2007་ལོར་ཨ་རིའི་སྲིད་འཛིན་ཇོརྗ་བུ་ཤ་མཆོག་གིས་ཨ་རི་མི་མང་གི་ཚབ་ཞུས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་མཛད་པ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ལ་ཨ་རིའི་སྲིད་དོན་ཚོགས་པ་ཐུན་མོང་གི་རྒྱབ་སྐྱོར་ཡོད་པ་མཚོན་པ་མ་ཟད། ད་ཆ་ལོ་ངོ་14་འཁོར་བའི་སྐབས་འདིར་༧གོང་ས་མཆོག་གི་བྱམས་བརྩེ་དང་སྙིང་རྗེའི་ལམ་སྟོན་ཟབ་མོ་ད་དུང་ཡང་གལ་ཆེར་འཛིན་བཞིན་ཡོད་ལུགས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསུངས་སོང་། གཞི་རྩའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་གཟེངས་རྟགས་དེ་མི་སྒེར་ཙམ་མ་ཡིན་པར་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་ཚོགས་པ་དང་དོན་རྐྱེན་སོགས་ལ་ཡང་ཕུལ་སྲོལ་འདུག་ལ། ད་བར་ཆ་མཚོན་ན་གཟེངས་རྟགས་དེ་བཞིན་ཐེངས་173་ཙམ་ཕུལ་ཟིན་འདུག་དེ་ཡང་ཕྱི་ལོ་2007་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ནས་གཏན་འབེབས་ཀྱི་གསེར་གྱི་རྟགས་མ་དེ་ཕུལ་རྒྱུའི་ཐག་གཅོད་གྲོས་ཆོད་ནང་། ༧གོང་ས་མཆོག་ལ་ཨ་རི་ཙམ་མ་ཡིན་པར་རྒྱལ་སྤྱི་ཁྱོན་ཡོངས་ནས་ལྷག་བསམ་ལྡན་པའི་ཆོས་ཕྱོགས་ཀྱི་འགོ་ཁྲིད་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། བོད་མི་མང་གི་བླ་ན་མེད་པའི་དབུ་ཁྲིད་ཡིན་ཞིང་། ཡང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་གཉིས་ཕན་གྱི་དབུ་མའི་ལམ་གྱི་ཐབས་ལམ་བརྒྱུད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་གྲོས་མོལ་གནང་གི་ཡོད་པ་སོགས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གནང་ཐབས་ཆེད་ཕྱག་ལས་གནང་བཞིན་དང་། ༧གོང་ས་མཆོག་ལ་སྤྱི་ལོ་1989་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་སོགས། ༧གོང་ས་མཆོག་ནས་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་བརྒྱུད། ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་བཟོད་སྒོམ་གུས་བརྩི་བཅས་གོང་འཕེལ་གཏོང་ཐབས་ཆེད་དུས་རྟག་ཏུ་ལམ་སྟོན་གནང་གི་ཡོད་པ་སོགས་གྲོས་ཆོད་འདིའི་ནང་འཁོད་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་ཁྲོད་ཕྱི་ཟླ་10་པའི་ཚེས་17་འདི་བཞིན་༧གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་ཚད་མཐོ་བའི་གཟེངས་རྟགས་ཕུལ་བའི་ཉིན་མོ་བཅས་ལོ་ལྟར་རྒྱལ་བའི་བཀའ་དྲིན་རྗེས་དྲན་ལ་སོགས་པའི་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད། གཞི་རྩའི་Congressional Gold Medal ཞེས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་དེ་ནི་རྒྱལ་ཁབ་ནང་གི་ཆེས་མཐོ་ཤོས་ཀྱི་གཟེངས་རྟགས་ཤིག་ཡིན་འདུག་ལ། གཟེངས་རྟགས་འདི་བཞིན་ཨ་རིའི་གསར་བརྗེའི་རྒྱལ་ཁབ་ཀྱི་དམག་དོན་དང་འབྲེལ་བའི་མི་སྣ་རྣམས་ལ་ཕུལ་སྲོལ་ཡོད་ཀྱང་། རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་ནས་གཟེངས་རྟགས་དེ་ཡི་རྒྱ་ཚད་ཆེ་རུ་བཏང་ནས། སྤྱི་ཚོགས་ཞབས་ཞུ་བ་དང་གློག་བརྙན་འཁྲབ་སྟོན་པ། རྩོམ་པ་པོ། སྒྱུ་རྩལ་བ། ཚན་རིག་པ་དང་སྨན་པ། རྩེད་འགྲན་པ། འགྲོ་བ་མིའི་བདེ་སྡུག་ལ་སེམས་ཁུར་ཅན་གྱི་མི་སྣ་རྣམས་ལ་ཡང་གཟེངས་རྟགས་དེ་ཕུལ་འགོ་བཙུགས་འདུག། We'll continue to urge the leaders of China to welcome the Dalai Lama to China. སྤྱི་ལོ་2007་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་དེ་ཕུལ་བའི་སྐབས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་བུཤ་ནས་༧གོང་ས་མཆོག་གི་འཚེ་མེད་ཞི་བ་དང་བྱམས་བརྩེ་གོང་འཕེལ་གཏོང་རྒྱུའི་རིན་ཐང་ལ་བསྔགས་བརྗོད་གནང་བ་དང་། སྲིད་འཛིན་བུཤ་ནི་མང་ཚོགས་འདུ་འཛོམས་ཀྱི་སར་༧གོང་ས་མཆོག་དང་མཇལ་འཕྲད་གནང་མཁན་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེ་ཡང་ཆགས་ཀྱི་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་དོན་འཐབ་རྩོད་པ་ཁག་ཅིག་གྷི་རི་སི་གི་རྒྱལ་ས་ཨ་ཐེན་ནང་ཨོ་ལིམ་པིག་གི་རྩེད་འགྲན་གྱི་དཔལ་འབར་རྒྱ་ནག་ལ་རྩིས་སྤྲོད་མཛད་སྒོ་བྱེད་སའི་ས་གནས་སུ་འཛིན་བཟུང་བཀག་ཉར་བྱས་འདུག། རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། 2022་ལོའི་རྒྱ་ནག་ནང་དགུན་དུས་ཨོ་རྩལ་འགྲན་བསྡུར་འགོ་འཛུགས་ཀྱི་ཆེད་དུ་གྷི་རི་སི་གི་ནང་དཔལ་འབར་སྒྲོན་པའི་མཛད་སྒོ་མ་འཚོགས་པའི་སྔོན་ལ། ས་གནས་དེ་རུ་བོད་དོན་ལས་འགུལ་བ་བུད་མེད་གསུམ་དང་སྐྱེས་པ་གཅིག་བཅས་མི་སྣ་བཞི་གྷི་རི་སི་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་འདུག། བོད་རང་བཙན་སློབ་ཕྲུག་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། འཛིན་བཟུང་བྱས་པའི་མི་སྣ་དེ་དག་ནི་ཨ་མི་རི་ཀའི་མི་སེར་ཡིན་པའི་བསྟན་འཛིན་གཡང་འཛོམས་ལགས་དང་པད་མ་སྒྲོལ་མ་ལགས། ཡང་སུད་སི་གི་མི་སེར་ཡིན་པའི་བསྟན་འཛིན་གནས་བཟང་དང་ཚེ་རིང་སྒོ་བ་བཅས་བུད་མེད་གསུམ་དང་སྐྱེས་པ་གཅིག་བཅས། ཁོང་རྣམ་པ་ངོ་རྒོལ་གང་ཡང་བྱས་མེད་ན་ཡང་། རྒྱ་ནག་གི་ལས་བྱེད་པ་དང་གྷི་རི་སི་གི་ཉེན་རྟོག་པ་བཅས་མི་སྣ་10་ཙམ་གྱིས་མཛད་སྒོ་འཚོགས་ཡུལ་གྱི་ཕྱི་རོལ་དུ་ཉམས་རབས་ཀྱི་སྒོ་ནས་འཛིན་བཟུང་བྱས་ཏེ། ཆུ་ཚོད་4་ཙམ་གྱི་རིང་ལ་འདྲི་རྩད་བྱས་རྗེས་བཀག་ཉར་བྱས་ཡོད་པའི་སྐོར། པད་མ་སྒྲོལ་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། ཡང་ཉིན་གཅིག་གི་སྔོན་ཏེ། སྤྱི་ཟླ་10་པའི་ཚེས་17་ཉིན། མཛད་སྒོ་འཚོགས་ཡུལ་དེ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་རང་ལོ་18་ཡིན་པའི་བོད་མི་ཚེ་ལྷ་རྫོགས་སངས་དང་། ཤང་ཀང་གི་ལས་འགུལ་བ་རང་ལོ་22་ཡིན་པའི་ཇོ་སེ་གཉིས་ཀྱིས། བོད་ཀྱི་རྒྱལ་དར་དང་ཧོང་ཀོང་ལས་འགུལ་ཆེན་པོའི་རྒྱལ་དར་ཁྱེར་ནས། 2022་ལོའི་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་དང་། བོད་ལ་རང་དབང་དགོས་སོགས་འབོད་ཚིག་བསྒྲགས་ནས་ངོ་རྒོལ་ལས་འགུལ་སྤེལ་སྐབས། ཡུན་རིང་མ་སོང་བར་ཉེན་རྟོག་པ་སླེབས་ནས་ཁོང་གཉིས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཡང་ཚེས་19་ཉིན་ཨོ་རྩལ་དཔལ་འབར་དེ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨོ་རྩལ་འགྲན་བསྡུར་ཚོགས་ཆུང་ལ་རྩིས་སྤྲོད་ཀྱི་མཛད་སྒོ་ངོ་མ་དེ་འཚོགས་ཀྱི་ཡོད་པ་དང་། མི་མང་པོ་ཞིག་གིས་ངོ་རྒོལ་བྱས་འདུག། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་ཆུང་ལ་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པ་དེ་རྩེད་འགྲན་གྱི་ལྟ་བ་ལངས་ཕྱོགས་དང་མཐུན་གྱི་མེད་པས། འགྲན་ཚོགས་དེ་རྒྱ་ནག་ལ་གོ་སྒྲིག་བྱེད་དུ་མི་འཇུག་པའི་རེ་འབོད་ཀྱི་ཞུ་ཡིག་སྤྲད་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ཏུ་དགུན་དུས་ཨོ་ལིམ་པིག་གི་འགྲན་ཚོགས་དེ་སྤྱི་ཟླ་2་པའི་ཚེས་4་ནས་20་བར་རྒྱ་ནག་རྒྱལ་ས་པེ་ཅིན་དུ་འཚོགས་རྒྱུ་ཡིན་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རིག་གཞུང་དང་འབྲེལ་བའི་ལུས་བཟོ་ཁང་ཞིག་གཉེར་འདོད་ཡོད་འདུག། ཚེས་16་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གནས་སྡོད་ཁྲིམས་རྩོད་པ་གྲགས་ཅན་ལིན་ཞའོ་ཅུན་གྱིས་ཊུ་ཝི་ཊར་དྲ་རྒྱ་བརྒྱུད་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ལོ་5་གི་རིང་ལ་བཙོན་འཇུག་བྱས་ནས་ད་ལོ་ཕྱི་ཟླ་དང་པོའི་ནང་བཙོན་གྲོལ་ཐོབ་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་དང་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་ལ་ཁ་པར་བཏང་ནས། ཁོང་གིས་འདས་པའི་ཟླ་བ་ཁ་ཤས་རིང་རང་ཁྱིམ་དུ་ངལ་གསོས་པ་དང་། དགོན་པ་ཁ་ཤས་ལ་མཆོད་མཇལ་དུ་ཕེབས་ཡོད་པ། ཁོང་གིས་ད་དུང་ཝེ་པོ་དྲ་རྒྱ་ཞིག་སྒོ་ཕྱེ་ཡོད་པ་མ་ཟད། མ་འོངས་པར་རིག་གཞུང་དང་འབྲེལ་བའི་ལས་བཟོ་ཁང་ཞིག་གཉེར་འདོད་ཡོད་པ་དང་། ཁོང་གི་སྐུ་གཟུགས་བདེ་བོ་ཡིན་ཚུལ་འགྲེལ་བརྗོད་གནང་ཡོད་པ་བཀོད་འདུག། ཆབ་སྲིད་བཙོན་ཟུར་དང་བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཝེ་པོ་ཟིན་བྲིས་ཤིག་ཁ་ཕྱེ་འདུག་པ་དེའི་ནང་དུ། གནས་སྐོར་ཟིན་བྲིས་ཤིག་རྒྱ་ཡིག་གི་ཐོག་ལ་བྲིས་ཡོད་པའི་ནང་། དད་མོས་ནི་མིའི་རིགས་ཀྱི་བསམ་བློ་འཚོལ་ཆེད་ཡིན། ལྟ་བ་མཁྲེགས་འཛིན་དང་རང་ཤེད་ཅན་གྱི་ལས་བྱེད་པ་རེ་ཟུང་གི་བྱ་སྤྱོད་ལས། རང་དབང་གི་ཕྱག་འཚལ་ཚོད་འཛིན་དང་ནང་བསྟན་གོང་འཕེལ་ལ་རྡོག་རོལ་གཏོང་མི་འོས། མ་ཟད་བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་ཐད་ལ་མངོན་ལྐོག་གང་ཐད་ནས་དམ་དྲག་བར་ཆད་གཏོང་མི་འོས་པ་སོགས་བྲིས་འདུག། བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་སྔ་པེ་ཅིན་དུ་གནས་སྡོད་ཨ་མེ་རི་ཀའི་ནིའུ་ཡོག་གི་དུས་བབ་ཀྱི་གསར་འགོད་པར་བོད་ཀྱི་སྐད་ཡིག་སློབ་གསོའི་ལས་བབ་དང་ཐོབ་ཐང་སྐོར་ལ་བཅར་འདྲི་ཞུས་པར་ལན་འདེབས་ཞུས་པ་དང་། བོད་ནང་གི་སྐད་ཡིག་གི་དངོས་ཡོད་གནས་སྟངས་འགྲེལ་བརྗོད་ཞུས་པར་བརྟེན། སྤྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་27་ཉིན། ཡུལ་ཤུལ་རྒྱ་ནག་ཉེན་རྟོག་གིས་གསང་བའི་ཐོག་ནས་འཛིན་བཟུང་བྱས་ནས། 2018་ལོའི་ཟླ་བ་ལྔ་པའི་ཚེས་22་ཉིན། ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ཁོང་ལ་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ད་ལོ་ཕྱི་ཟླ་དང་པོའི་ཚེས་28་ཉིན་ལོ་5་གི་བཙོན་འཇུག་ཁྲིམས་ཐག་ཚང་ནས་ཁོང་གློད་གྲོལ་བཏང་འདུག། རྒྱ་གར་གྱི་སྲིད་བློན་གཞོན་པ་ཨ་རུ་ན་ཅལ་མངའ་སྡེ་རུ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་པར། རྒྱ་ནག་གཞུང་གིས་དགག་པ་བརྒྱབ་པ་དེ་ནི་རྩ་བ་ནས་ངོས་ལེན་གནང་ཐབས་མེད་པ་ཞིག་རེད་ཞེས་འབྲེལ་ཡོད་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཝེན་ཀི་ཡ་ནའི་ཌུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་རུ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པར། འདི་ཚེས་13་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཇེང་གིས་རྒྱ་གར་ལ་སྐྱོན་བརྗོད་གནང་འདུག་པ་དེའི་ནང་། རྒྱ་ནག་ངོས་ནས་ཨ་རུ་ན་ཅལ་མངའ་སྡེ་ཟེར་བ་ཞིག་རྩ་བ་ནས་ངོས་ལེན་མེད་པ་མ་ཟད། རྒྱ་གར་གྱི་འགོ་ཁྲིད་སུ་འདྲ་ཞིག་ས་ཁུལ་དེར་སླེབས་པ་ཡིན་ན། མཐའ་གཅིག་ཏུ་དགག་པ་ཡོད་པ་བརྗོད་འདུག་ཅིང་། གནས་ཚུལ་དེའི་ཐད་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དམག་དོན་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཟུར་པ་དང་། རྒྱ་གར་གྱི་དམག་དཔོན་ཟུར་པ་སྐུ་ཞབས་General Dhruv Katoch ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། And to that extent, they have actually claimed Arunachal Pradesh. རྒྱ་ནག་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ཁུལ་དུ་རྩོད་ལེན་བྱེད་བཞིན་པ་དེར་རྒྱ་གར་གྱིས་ཁས་ལེན་བྱེད་ཀྱི་མེད། དེ་སྔ་ཡིན་ན་རྒྱ་གར་ངོས་ནས་ཨ་རུ་ན་ཅལ་ས་ཁུལ་དེ་རྩོད་རྙོག་རང་བཞིན་ཞིག་ལ་ངོས་འཛིན་གྱིས་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་མང་པོ་ཞིག་དེའི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྲོལ་མེད་པ་རེད། འོན་ཀྱང་ད་ཆ་རྒྱ་གར་ལ་རྒྱ་ནག་ཕྱོགས་ནས་གནོན་ཤུགས་ཡོད་མེད་ལ་མ་ལྟོས་པར། རྒྱ་གར་གྱི་གནད་ཡོད་འགོ་ཁྲིད་ཚོ་ས་ཁུལ་དེར་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་མ་ཟད། ཨ་རུ་ན་ཅལ་ས་ཁུལ་དེ་རྒྱ་གར་གྱི་ཁྲིམས་ལུགས་གཞིར་བཟུང་རང་ཉིད་ལ་དབང་ཡོད་པས། ད་རེས་རྒྱ་ནག་གིས་དགག་ལན་གང་བྱས་པ་དེ་ངོས་ལེན་རྩ་བ་ནས་གནང་ཐབས་མེད་ལ། གལ་སྲིད་ས་ཁུལ་དེ་དག་དང་འབྲེལ་བའི་རྒྱ་ནག་གཞུང་ཕྱོགས་ནས་རྒྱ་གར་ལ་དམག་འཐབ་བསྒྲིགས་ཡོད་ཚེ། རྒྱ་གར་ཡང་དེ་དེ་བཞིན་གྱི་གྲ་སྒྲིག་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དུང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱ་གར་ཕྱོགས་ནས་དངོས་ཡོད་གནས་སྟངས་གཞི་བཞག་གིས་ཕྱོགས་གཉིས་ཀྱི་ས་མཚམས་ཁུལ་དུ་ཞི་བདེ་དང་བརྟན་ལྷིང་རང་བཞིན་གནས་ཐབས་གནང་སྟེ། རྒྱལ་ཁབ་གཉིས་ཀྱི་ཐུན་མོང་གི་འབྲེལ་ལམ་སྲུང་སྐྱོབ་དང་ཡར་རྒྱས་ཕྱོགས་སུ་བསྐྱོད་དགོས་པ་བརྗོད་འདུག་ཀྱང་། རྒྱ་གར་ཕྱི་སྲིད་ལྷན་ཁང་གི་བོད་དོན་སྡེ་ཚན་ནང་ཕྱག་ལས་གནང་མྱོང་མཁན་དང་ལོ་རྒྱུས་སྨྲ་བ་སྐུ་ཞབས་ཨེ་ཨེས་སྦག་སིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། China had accepted Arunachal Pradesh or Tawang or ཕྱི་ལོ་1960་ཙམ་ནས་རྒྱ་གར་གྱི་སྲིད་བློན་ནེ་རུ་དང་རྒྱ་ནག་གི་སྲིད་བློན་ཀྲའོ་ཨེན་ལའེ་རྣམ་གཉིས་མཇལ་འཕྲད་སྐབས། རྒྱ་ནག་ངོས་ནས་ཨ་རུ་ན་ཅལ་དེ་རྒྱ་གར་གྱི་ཆ་ཤས་ཡིན་པ་ངོས་འཛིན་བྱས་ཡོད་ལ། རྒྱ་གར་ངོས་ནས་ས་ཁུལ་དེར་འཛིན་སྐྱོང་བྱས་ནས་ལོ་ངོ་བཅུ་ཕྲག་མང་པོ་འགྲོ་བཞིན་ཡོད་པ་མ་ཟད། ད་དུང་མུ་མཐུད་ས་ཁུལ་དེ་ཡི་འཛིན་སྐྱོང་དང་མང་ཚོགས་ཀྱི་བདེ་སྡུག་ཆ་ཚང་ལ་རྒྱ་གར་ངོས་ནས་ལྟ་སྐྱོང་བྱེད་མུས་ཡིན་པའི་ཁར། དེའི་ཁུལ་གྱི་མི་མང་ཚོ་ཡང་རང་ཉིད་རྒྱ་གར་བ་ཡིན་པ་ཚོར་ཤུགས་ཆེན་པོ་ཡོད། དེར་བརྟེན་ཨ་རུ་ན་ཅལ་མངའ་སྡེ་ནི་ཁ་བྲལ་ཐབས་མེད་པའི་རྒྱ་གར་གྱི་ཆ་ཤས་ཤིག་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ཡང་གོང་ཞུས་གནད་དོན་ཐོག་རྒྱ་ནག་གཞུང་ལ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལན་འདེབས་ཤིག་གནང་བའི་ནང་། རྒྱ་གར་གྱི་འགོ་ཁྲིད་ཚོ་ཨ་རུ་ན་ཅལ་ཁུལ་དུ་རྒྱ་གར་གྱི་མངའ་སྡེ་གཞན་ཁག་ནང་ཕྱོགས་ཕེབས་གནང་བ་ནང་བཞིན་ཆེད་ཕེབས་གནང་གི་རེད་ལ། རྒྱ་གར་གྱི་འགོ་ཁྲིད་ཚོ་རང་གི་ས་ཁུལ་དུ་ཕེབས་པར་དགག་པ་བརྒྱབ་པ་དེར་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ཅེས་བརྗོད་འདུག། ཕྱི་ལོ་1914་ལོར་རྒྱ་གར་དབྱིན་ཇི་དང་བོད་བཅས་ཀྱི་དབར་མེག་མོན་ས་ཐིག་ཐོག་མཚན་རྟགས་བཀོད་པའི་སྐབས། ཨ་རུ་ན་ཅལ་མངའ་སྡེ་དེ་ཡང་རྒྱ་གར་གྱི་ཁོངས་སུ་བཅུག་ཡོད་པ་ལོ་རྒྱུས་སྨྲ་བ་སྐུ་ཞབས་ཨེ་ཨེས་སྦག་སིན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ལ། རྒྱལ་སྤྱིའི་ཁྲིམས་ཐོག་ནས་ཀྱང་དེ་ལྟར་ངོས་འཛིན་གནང་གི་ཡོད་པ་གསུངས་ཀྱི་འདུག། ཡང་དེ་སྔོན་ཕྱི་ལོ་2019་ལོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་རུ་ན་ཅལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་སྐབས། རྒྱ་ནག་གཞུང་གིས་རྒྱ་གར་ལ་སྐྱོན་བརྗོད་དང་སྦྲགས། ས་ཁུལ་དེའི་བདག་དབང་རྒྱ་ནག་ལ་ཡོད་ལུགས་བརྗོད་ཡོད་པ་དང་། ཡང་དེ་སྔ་ཕྱི་ལོ་2017ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ཁུལ་དུ་ཆིབས་བསྒྱུར་གནང་པ་དེ་ཡིས་ཕྱོགས་གཉིས་ཀྱི་ས་མཚམས་ཞི་ལྷོད་ཡོང་བར་གནོད་སྐྱོན་འགྲོ་ཉེན་ཡོད་པ་རྒྱ་གར་ལ་སྐྱོན་བརྗོད་བྱས་འདུག་པ་མ་ཟད། ལྡི་ལི་གཞུང་ནས་བོད་ཀྱི་གནད་དོན་ཐོག་འཛིན་པའི་སྲིད་བྱུས་དེ་རྩིས་མེད་གཏོང་བཞིན་ཡོད་པ་རྒྱ་ནག་གཞུང་གིས་བརྗོད་འདུག་གཞི་རྩའི་ཆ་ནས་རྒྱ་ནག་ཕྱོགས་ནས་ཨ་རུ་ན་ཅལ་ཁུལ་གྱི་ས་ཁྱོན་སྤྱི་ལེ་གྲུ་བཞི་མ་9000ཙམ་རྩོད་ལེན་བྱེད་ཀྱི་ཡོད་འདུག་ཅིང་། ད་བར་རྒྱལ་ཁབ་གཉིས་བར་ཨ་རུ་ན་ཅལ་ས་ཁུལ་གྱི་ས་མཚམས་རྩོད་རྙོག་དང་འབྲེལ་བའི་གནད་དོན་ཐད་གྲོས་བསྡུར་རིམ་པ་མང་པོ་བྱས་ཡོད་ཀྱང་། དོན་ཕན་ལྡན་པའི་གྲུབ་འབྲས་ཤིག་བྱུང་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ཕོ་བྲང་པོ་ཏཱ་ལ་གི་ནང་ཡུལ་སྐོར་བ་རིན་མེད་ངང་གཏོང་རྒྱུ་ཡིན་འདུག་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁ་ཡོད་ན་ཡང་། བོད་ནང་རྒྱ་ནག་ནས་རྒྱ་མི་ཡུལ་སྐོར་བ་ཕོན་ཆེན་པོ་ཞིག་འབྱོར་བཞིན་ཡོད་པ་ལ་དམིགས་ཏེ། ཕྱི་ཟླ་10པའི་ཚེས་15ནས་བཟུང་ལོ་ཕྱེད་ཀ་གི་རིང་ལ་རིན་མེད་ངང་ཕོ་བྲང་པོ་ཏཱ་ལ་ལ་ལྟ་སྐོར་གཏོང་རྒྱུ་ཡིན་པ། ཕོ་བྲང་པོ་ཏཱ་ལ་གི་དོ་དམ་ཁང་ཟེར་བས་ཕྱི་ཟླ་10པའི་ཚེས་14ཉིན་བརྡ་ཁྱབ་ཞིག་བཏང་འདུག་བརྡ་ཁྱབ་དེའི་ནང་དུ། 2021ལོའི་ཕྱི་ཟླ་10པའི་ཚེས་15ནས་2022ལོའི་ཕྱི་ཟླ་3པའི་ཚེས་15བར་དུས་ཡུན་ཟླ་བ་6གི་རིང་ལ་ཕོ་བྲང་པོ་ཏཱ་ལར་རིན་མེད་ཐོག་ཡུལ་སྐོར་བ་གཏོང་རྒྱུར་སྔོན་འགྲོའི་ཆ་རྐྱེན་ཞིག་བཏོན་འདུག་པ་ནི། རྩེ་ཕོ་བྲང་གི་དྲ་ལམ་བརྒྱུད་ཉིན་གཅིག་གི་སྔོན་ལ་པ་སེ་མངགས་ནས་ཉིན་གཉིས་པ་དེ་ལྟ་སྐོར་དུ་བསྐྱོད་ཆོག་གི་ཡོད་པ་བརྗོད་འདུག་སྒེར་གྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་མིང་བརྗོད་འདོད་མེད་པའི་བོད་ཀྱི་རྒྱལ་ས་ལྷ་སའི་གྲོང་མི་ཞིག་གིས། འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁ་མུ་མཐུད་དུ་གནས་བཞིན་པའི་སྐབས་ལ་ཡང་། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་ནས་ལྟ་སྐོར་བ་དང་ཧ་ཅང་མང་བོ་ཞིག་སླེབས་ཀྱི་ཡོད་ཅིང་། ལྷ་སའི་ནང་གི་རྩ་ཆེའི་དགོན་པ་ཁག་ནི་རྒྱ་མི་རིགས་ཀྱི་ཡུལ་སྐོར་བ་སྐྱོད་ཡུལ་ས་གནས་གཙོ་བོ་ལྟ་བུ་ཆགས་ཡོད་ན་ཡང་། མདོ་སྟོད་སྨད་ཁུལ་ནས་བོད་མི་ལྷ་ས་ལ་བསྐྱོད་རྒྱུར་ལག་ཁྱེར་ཆོག་མཆན་མང་བོ་ཞིག་ཞུ་དགོས་ཀྱི་ཡོད་པ་བརྗོད་བྱུང་། ད་དུང་ཁོང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་མཚོན་ན། གཞུང་ཞབས་པ་དང་སློབ་མ། རྒན་ཡོལ་ཞུས་ཟིན་པའི་མི་སྣ་སོགས་གཞུང་གི་གླ་ཕོགས་ལེན་མཁན་གྱི་བོད་པ་ཚོ་ཕོ་བྲང་པོ་ཏཱ་ལ་གི་ནང་ལ་མཆོད་མཇལ་དུ་བསྐྱོད་ཆོག་གི་མེད་པ་ནི། བོད་ཀྱི་ཆོས་དད་ལས་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་བའི་ཡུལ་སྐོར་བ་དེ་དག་གི་དངུལ་ལ་རིན་ཐང་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད་པའི་དཔེ་མཚོན་ཞིག་རེད་ཞེས་འགྲེལ་བརྗོད་གནང་སོང་། བཙན་བྱོལ་ནང་དགོན་པ་ཐོག་མ་ཐུབ་བསྟན་བཤད་སྒྲུབ་འཕེལ་རྒྱས་གླིང་གི་ནང་བོད་ནས་གདན་འདྲེན་ཞུས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་མང་བོ་ཞིག་བཞུགས་ཡོད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་བྱང་ཤར་ཨུ་ཏར་ཁནྡ་མངའ་སྡེའི་མ་སུ་རི་བོད་ཀྱི་གཏན་སློབ་ཀྱི་ཉེ་འཁྲིས་སུ་ཆགས་པའི་བཤད་སྒྲུབ་འཕེལ་རྒྱས་གླིང་ནི། གོང་ས་མཆོག་གི་ལམ་སྟོན་བཞིན་ཕྲེང་རིང་པཱ་ལགས་དང་ཨ་མ་ལགས་རྣམ་གཉིས་ཀྱིས་ཐུགས་འགན་བཞེས་ཏེ། ཕྱི་ལོ་1963ལོའི་ལོ་མཇུག་ཙམ་དུ་གསར་བཞེངས་ཀྱིས་གོང་ས་མཆོག་གིས་དབུ་འབྱེད་གནང་ཡོད་འདུག། དེའི་ས་ཆ་དེའི་སྒང་དུ་རུ་སྔོན་མ་རྒྱ་གར་གྱི་བ་ཕྱུགས་ཀྱི་ལྟ་བུ་འཚོང་མཁན་གྱི་ཅིག་རྩྭ་ཁང་ཁང་པ་ཐེབས་ཆག་དེ་འདྲའི་གྲབས་སུ་དེའི་ས་ཆ་དེའི་སྒང་ལ་ཡོད་རེད། ས་ཆ་དེ་དེ་འདྲའི་གྱེན་རྒྱུག་སྡུག་ཅག་མང་དུ་བྱས་ནས་གཡང་གཟར་པོ་དཔེ་ཞོག་པོ་ཡག་པོ་ཡོད་མ་རེད། དེ་འདྲ་མེད་དུས་ཙང་ནས་ཨ་ནི་དུ་རུ་ཕྲེང་རིང་ཨ་མ་དང་ཕྲེང་རིང་པཱ་ལགས་ཁོ་རང་གཉིས། ཕྲེང་རིང་པཱ་ལགས་མ་སུ་རི་སློབ་སྤྱི་རེད། ཕྲེང་རིང་ཨ་མ་བོད་ཁྱིམ་གྱི་དྲུང་ཆེ་རེད། ཨ་ནི་ཁོ་གཉིས་ཀྱི་ཕར་ཅིག་དཔེ་ག་རེ་ཟེར་དགོངས་པ་འདྲ་ཅིག་གནང་ཟིན་ནས་ཁུ་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས། རྒྱལ་བ་རིན་པོ་ཆེ་སྙན་སེང་ཞུས་དུས་ཙང་ནས་ཨ་ནི་དེ་ཡག་པོ་འདུག་ཟེར་ནས་ཨ་ནི་དེའི་དགོན་པ་དེ་བཞེངས་ཡས་དེ་ཕྲེང་རིང་གི་ཁོ་རང་སྐུ་ངོ་ཁོ་རང་གི་ཐིག་ཚད་རྒྱག་ཡས་དང་ཅིག་བཟོ་ལྟ་སྟོན་ཡས་དང་དུང་ཁོ་རང་ཨིན་ཇི་ནི་རི་མཁས་པ་ཞེ་པོ་རེད་པ་འདུག་ཨང་། དགོན་པ་གསར་རྒྱག་སྐབས་མ་སུ་རིའི་གཡས་གཡོན་དུ་ཡོད་པའི་བོད་པ་ཚོས་མ་སྐུལ་དང་བླངས་ཀྱི་སྒོ་ནས་ཨར་ལས་དང་གྱང་བརྩིགས་པ། ཐོག་བཀབ་པ་སོགས་བྱས་ཡོད་འདུག། ང་ཚོ་མི་མང་གི་དུས་ཚོད་ཙམ་མི་མང་མང་པོ་འདྲ་པོ་ཡོད་རེད། གཡས་གཡོན་ས་ཁྲ་རྒྱུག་མཁན་ཁོང་ཚོ་ཉིན་མོ་ཁོ་རང་ཚོ་ས་ཁྲ་རྒྱུག་ག་ལ་ཕྱིན། ཡང་དགོང་དག་ས་རྡོ་འདྲ་པོ་དེ་འདྲའི་ཨོ་ནུ་རི་ཞལ་འདེབས་ཕུལ། དེ་འདྲའི་དེ་འདྲའི་བྱས་བྱས་ནས་ཨ་ནི་དགོན་པ་དེ་ཡར་བཞེངས་དེ་འདྲ་རེད། དགོན་དེ་ཡི་ནང་བོད་ནས་གདན་འདྲེན་ཞུས་པའི་སྣར་ཐང་བཀའ་འགྱུར་གྱིས་མཚོན་པའི་གསུང་རབ་རྙིང་པ་རྩ་ཆེན་མང་པོ་ཞིག་བཞུགས་ཡོད་ཅིང་། དེ་བཞིན་ཐོད་པ་གཙོ་འཁོར་གྱིས་མཚོན་པའི་འཇིམ་སྐུ་བྱོན་ལེགས་ཤིང་བྱིན་ཅན་མང་པོ་ཞིག་བཞུགས་ཡོད་འདུག། གཙོ་བོ་དེ་འོག་ལ་འདུ་ཁང་ནང་ལ་སྟོན་པ་གཙོ་འཁོར་གསུམ་རེད་བ། ཨ་ནི་གང་བཀའ་འགྱུར་ལྷ་ཁང་ནང་ལ་ཨ་ནི་ཞོགས་ཡོང་བ་དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱས། ཨ་ནི་དེ་ནས་ཡར་འགྲོ་དུས་མཁན་སློབ་ཆོས་གསུམ་བྱས། ཨ་ནི་དཀྱིལ་དེ་རྒྱལ་བ་འོད་དཔག་མེད་སྐུ་བྱས། ཨ་ནི་ཚུར་ཕྱོགས་དེ་རྗེ་ཡབ་སྲས་གསུམ་བྱས། ཨ་ནི་དེའི་ཚུར་ཕྱོགས་ཀྱི་ལྷོ་ངོས་དེ་ནི་རྗེ་བཙུན་བྱམས་པ་མགོན་པོ། འོ་སྐུ་འདི་འདྲ་གསུམ་འདུག། འོ་དེ་ཚོ་ད་བྱིན་རླབས་འཇིམ་སྐུ་བྱས་བྱིན་རླབས་ཆེན་པོ་ཞུ་ཟེར་གྱི་འདུག། དགོན་པ་གསར་རྒྱག་སྐབས་གོང་ས་མཆོག་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱངས་སྲིད་ཡོད་ཀྱང་། དགོན་པ་འདི་ཡི་ནང་སྔ་ཕྱི་བསྡོམས་ཐེངས་བཞི་ཙམ་ཞིག་ཞབས་སོར་འཁོད་དེ་བཞུགས་ཞག་གནང་མྱོང་ཡོད་པ་དང་། དེ་བཞིན་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དཔལ་རྒྱལ་དབང་ཀརྨ་པ། འདན་མ་བློ་ཆོས་རིན་པོ་ཆེས་གཙོས་པའི་རིས་མེད་སྐྱེས་ཆེན་མང་པོ་ཞིག་ཆིབས་བསྒྱུར་གྱིས་བཞུགས་ཞག་སོགས་གནང་མྱོང་ཡོད་འདུག། དགོན་པ་འདི་ཡི་ནང་སྔ་མོ་ཡིན་ན་ཚེས་10ཚུགས་པའི་ངོས་ནས་ཚེས་10་25དང་། དེ་བཞིན་མ་སུ་རི་བོད་ཁྱིམ་གྱི་ངོས་ནས་བཀའ་འགྱུར་དག་འདོན་གྱིས་མཚོན་པའི་ལོ་ལྟར་ཆོས་ཕྱོགས་ཀྱི་མཛད་སྒོ་ཁག་གནང་སྲོལ་ཡོད་པ་རེད་འདུག། མ་སུ་རི་ཆོས་ཀྱི་རེད། དེ་འདྲའི་དེ་བར་ག་རེ་ཁོང་ཚོ་ཆོས་ཕྱོགས་ཤེས་མཁན་འདྲ་པོ་དེ་འདྲའི་ཨ་ནི་ཅིག་ག་རེ་ཟེར་ལོ་གཅིག་གི་ཟླ་བ་དེའི་ནང་ལ་12པའི་29དེ་ལ་ནོར་གཅིག་དགུ་ཐོག་འདྲ་པོ་ཞིག་ཁྲམ་ཁྲམ་འཛུམ་འཛུམ་འཁྲབ་ཞོ་པོ་ཏིག་པོ་ཅིག་གི་བོད་པའི་ཆ་ཚུལ་ར་ལུགས་སྲོལ་ད་ག་གང་བྱེད་ཀྱི་རེད། རྩ་བའི་དགོན་པ་འདི་ལ་ཐོག་བརྩེགས་གཉིས་ཡོད་ཅིང་། འོག་ཐོག་ཏུ་ཚེས་25ཚོགས་ཡུལ་དང་། སྟེང་ཐོག་ཏུ་གོང་ས་མཆོག་གི་གཟིམ་ཆུང་དང་། དགོན་པ་འདི་ལ་སྔ་མོ་ནས་དཀོན་གཉེར་ཞིག་ལས་གཞན་གྲྭ་པ་སོགས་མེད་ཅིང་། ཁོང་གིས་འདུ་ཁང་ཕྱི་ནང་གཙང་ཉར་བྱེད་ཀྱི་ཡོད་པ་རེད་འདུག་དགོན་པ་འདི་བཙན་བྱོལ་ནང་གི་དགོན་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། འདིའི་ནང་བོད་རང་ནས་གདན་འདྲེན་ཞུས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་མང་པོ་ཞིག་བཞུགས་ཡོད་པ་རེད་འདུག་ཆར་པ་དང་ཐིགས་ཟག་སོགས་ཀྱི་དཀའ་ངལ་འོག་དགོན་པ་འདི་ཡི་ཐོག་དང་ཀ་རྩི་སོགས་ཉམས་གསོ་ཅུང་ཟད་བྱས་ཡོད་པ་ལས་གཞན་ཚང་མ་རང་སོར་གནས་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ཞི་ཅིན་ཕིང་གིས་ལོ་རྗེས་མར་མུ་མཐུད་དུ་སྐབས་གསུམ་པའི་སྲིད་དབང་འཛིན་སྲིད་པ་དང་། ཁོས་བོད་ཐོག་འཛིན་པའི་སྲིད་བྱུས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུའི་རེ་བ་མཐོང་གི་མེད་ཞེས་སྲིད་དོན་དབྱེ་ཞིབ་པས་གསུངས་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། 22ལོ་གི་དམར་ཤོག་ཚོགས་པའི་ཚོགས་ཆེན་20ཐམ་པའི་སྐབས་ལ། ད་དངོས་གནས་ཀྱི་ནམ་རྒྱུན་འགྲོ་སྟངས་བྱས་ན་ཞི་ཅིན་ཕིང་གི་ལས་རྒྱུན་དེ་རྫོགས་འགྲོ་གི་ཡོད་རེད། ལོ་ལྔ་ལྔ་བྱས་པ་གཉིས་ལོ་10རྫོགས་འགྲོ་གི་ཡོད་རེད། དེ་ལས་ད་དེ་ང་རའི་ལྟ་ཚུལ་བྱས་པ་ཡིན་ན་ཕལ་ཆེར་མུ་མཐུད་ཅིག་བསྡད་ཀྱི་རེད་ཟེར། རྒྱལ་སྤྱིའི་སྟེང་སྲིད་དོན་དབྱེ་ཞིབ་པ་ཚོས་ཞི་ཅིན་ཕིང་གིས་མུ་མཐུད་ཆེས་མཐོའི་གོ་གནས་དེ་འཛིན་རྒྱུ་ཡིན་པར་དཔྱད་བརྗོད་སྤེལ་བཞིན་ཡོད་པ་ལྟར། ད་ལྟ་ཨ་རིར་བཞུགས་པའི་བོད་དང་རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཀྱང་དེ་ལྟར་ངོས་འཛིན་གནང་གི་ཡོད་པ་འདི་གའི་བཅར་འདྲིའི་སྐབས་གསུངས་སོང་། ཡང་། གལ་ཏེ་ཞི་ཅིན་ཕིང་གིས་མུ་མཐུད་ཆེས་མཐོའི་སྲིད་དབང་བཟུང་བ་ཡིན་ན། བོད་དོན་དང་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་ཀྱི་ཐད་ལ་ཤུགས་རྐྱེན་གང་འདྲ་ཡོང་མིན་ཐད་ཀུན་དགའ་བཀྲ་ཤིས་ལགས་ཀྱིས་མུ་མཐུད་དགོངས་ཚུལ་གསུངས་དོན། གལ་སྲིད་མུ་མཐུད་ཅིག་ལས་རྒྱུན་ཅིག་བསྡད་པའི་དབང་དུ་བཏང་བ་ཡིན་ནའི། ཞི་ཅིན་ཕིང་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་འདི་ད་དེ་ཡང་ཁ་གསལ་པོར་བཤད་ན། ན་ནིང་སྤྱི་ཟླ་8པའི་ནང་ལ་ཚོགས་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་དགོངས་དོན་འདི་གཞི་བཞག་འགྲོ་གི་རེད་བསམ་བསམ་ཞིག་མ་གཏོགས། དེ་ལས་དམིགས་བསལ་ཚ་བའི་གནས་ཚུལ་ཅིག་ཡོང་གི་རེད་བསམ་དྲན་གྱི་མི་འདུག། རྒྱ་ནག་གཞུང་གིས་དཔལ་འབྱོར་ཐོག་ནས་བོད་མི་མང་གི་སེམས་ཁམས་ལ་དབང་སྒྱུར་བྱེད་འདོད་ཡོད་ཀྱང་། དེ་ནི་ཡོང་ཐབས་མེད་པ་ཞིག་ཡིན་ཞེས་མུ་མཐུད་གསུངས་ཡོད། ཨ་ནི་དཔལ་འབྱོར་གོང་འཕེལ་དང་མི་མང་གི་འཚོ་བ་ཡར་རྒྱས་དང་ནི་བོད་མི་མང་གི་སེམས་འདི་རྒྱ་ནག་གཞུང་གི་དབང་སྒྱུར་མི་མཐུན་ཡོང་ཡ་བཟོ་ཡ་སྦྱོར་བ་འདི་ཡོང་ཡ་ཡོད་མ་རེད། ཧ་ཅང་གསལ་པོ་རེད། ཁོང་གིས་གསུངས་པར། གཞི་རྩའི་རྒྱ་ནག་གི་ཆབ་སྲིད་གནས་སྟངས་དང་སྲིད་ཇུས་འཛིན་ཕྱོགས་དེ་དམངས་གཙོའི་རང་དབང་རྒྱལ་ཁབ་ཁག་ནང་ལྟར་ཕྱི་གསལ་ནང་གསལ་མེད་པར་ཕྱོགས་ཡོངས་ཀྱི་གནས་ཚུལ་ལ་ལྟ་ས་ཞིག་མེད་པའི་དབང་གིས་ཚིག་ཐག་བཅད་ནས་བཤད་རྒྱུ་ཁག་པོ་ཡིན་ཡང་། ཞི་ཅིན་ཕིང་གི་འདས་པའི་ལས་ཡུན་སྐབས་གཉིས་ཏེ་ལོ་10འི་རིང་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་སོགས་ལ་བལྟས་པ་ཡིན་ན། བོད་ནང་དམིགས་བསལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད། ཞི་ཅིན་ཕིང་གི་ལས་ཡུན་སྐབས་དང་པོའི་ནང་ཁོས་གཙོ་བོ་དམག་དཔུང་བཅོས་བསྒྱུར་གཙོ་གཉེར་བྱས་ཡོད་ལ། ལས་ཡུན་སྐབས་གཉིས་པའི་ནང་སྲིད་ཁྲིམས་ཚན་པར་བཅོས་བསྒྱུར་གཏོང་རྒྱུ་གཙོ་བོར་བཟུང་ནས་མུ་མཐུད་འགྲོ་བཞིན་པ་རེད། ཞི་ཅིན་ཕིང་གིས་ད་དུང་མུ་མཐུད་རྒྱལ་ཁབ་ནང་ཁུལ་གྱི་དཀའ་ངལ་མང་དག་ཅིག་སྟེ། དབང་ཆའི་དཀའ་ངལ་དང་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་དཀའ་ངལ་མང་པོ་ཞིག་གནས་བཞིན་ཡོད་པར་གདོང་ལེན་བྱེད་དགོས་ཡོད་པས། རྒྱ་ནག་ཐོག་དོ་སྣང་བྱེད་མཁན་ཚོས་གནས་སྟངས་དེ་རིགས་ཧ་གོ་གི་ཡོད་པ་རེད་ཅེས་དང་། རྒྱལ་སྤྱིའི་སྲིད་དོན་དབྱེ་ཞིབ་པ་ཚོས་ཀྱང་མ་འོངས་པར་2022ནས་2032ལོ་བར་རྒྱ་ནག་གི་ཆབ་སྲིད་ལམ་ལུགས་སྔར་བཞིན་གནས་སྲིད་པའི་ཚོད་དཔག་བྱས་ཡོད་པ་དང་། 2022ལོའི་ཕྱི་ཟླ་10པའི་ནང་རྒྱ་ནག་གི་སྐབས་གསར་པའི་འགོ་ཁྲིད་རིམ་པར་འཕོ་འགྱུར་གང་ཡོད་གསལ་བོ་ཆགས་རྒྱུ་ཡིན་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།